གནམ་ཐང་འགྲོ་ཡ་རེད་ཅེས། སབ་སི་ཀ་རེབ་བྱེད་རོགས་བྱེད། ཡ་ཡ། ཨོ་ཙི་སི་མོ། གནམ་ཐང་འགྲོ་དེ་ཡོད། ད་གནམ་ཐང་འགྲོ་རྒྱུ་དེ་གཙོ་བོ་ང་ཚོ་རིན་པོ་ཆེ། སྐུ་ཞབས་མིང་ག་རེ་ཟེར། མཚན། བསྟན་འཛིན་སྐལ་ལྡན། ཨ་ནི་དེ་ནི་ཞུ་ཕེབས་ཀྱི་ཡོད་རེད། ཨ་ནི་དེ་གཙོ་ཆུ་ཚོད་8་དང་སྐར་མ་40་ལ་ཕར་འཇུག་ཡོད་ཟེར་ར་རིན་པོ་ཆེ། ལགས་སོ། རྒན་ལགས་གཉིས་ཨ་ནི་སྐུ་ཞབས་ཀྱི་ཕྱག་འཚལ་འགྲོ་ད་ཕར་དེ་ནི་ཞུ་ཕེབས་ཀྱི་ཡོད་ས་རེད། ཨ་ནི་གཙོ་ཆུ། ང་ཚོ་ཞོགས་ཀའི་ཆུ་ཚོད་6་པ་ལ་ཐོན་པ། 6་དང་སྐར་མ་40་ལ་ཐོན། ལགས་སོ། ཨ་ནི་གང་ཟག་གིས་ཨ་ནི་སབ་སི་ཀ་རེབ་དང་ཨ་ནི་ལའིཀ་དེ་ཕར་ཚུར་དྲན་པ་མ་བརྗེད་རོགས་བྱེད། ངའི་ཡུ་ཊུབ་དེ་ཨ་ནི་མགྱོགས་པོ་མགྱོགས་པོ་ཡག་པོ་ཡག་པོ་ཡོང་ཡ་དང་ཨ་ནི་སབ་སི་ཀ་རེབ་མང་མང་འགྲོ་ཡ་གི་གང་ཟག་ལ་ཨ་ནི་སྨོན་ལམ་དང་རེ་བ་ཡོད་ཟེར་ཞུ་གི་ཡོད། ཨ་ནི་ཁྱེད་ཚོ་གིས་སབ་སི་ཀ་རེབ་དང་ལའིཀ་བྱེད་རོགས། ཕར་ཚུར་ཤེར་བྱས་ནས་ང་ལས་ཡག་པོ་ཡོང་གི་ར། ཡ་ཡ། ཡ་ཡ། གནམ་ཐང་སླེབས་རོགས་འདུག་ཡ་ཡ། གནམ་ཐང་དེ་ཡར་རྒྱས་ཞེ་པོ་འགྲོ་གི་འདུག་དེང་སང་། ཡ་ཡ། སླེབས་ཚར་སོང་། ཨེར་པོར་ཊི་ལ་སླེབས་ཚར་སོང་། ད་གནམ་ཐང་དེ་ཞེ་པོ་བཟོ་གི་འདུག་དེ། གནམ་ཐང་དཔེ་ཧང་སང་ཡག་པོ་བཟོ་གི་འདུག་མི་ནི་སླེབས་འདུག་ད། དེ་ནི་མ་རྒྱ་ཆེན་པོ་ཞེ་པོ་བཟོ་གི་འདུག་ད། ཧང་སང་དེ་ནི་བཟོ་གི་རེད་ཆེ། ཡ་ཡ། དེ་ནི་སླེབས་ཤོག་བའི་བའི།